ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན་རོ། ད་རིང་ང་འདི་ལ་ག་ཅིག་བཅར་བ་ཡིན་ཟེར་ན། ཁྱེད་རྣམ་པ་ཚང་མ་ད་བོད་སོག་འགྲོ་མཁན་ག་རེ་ཡིན་ན་བསམ་གྱི་རེད་བ། ད་རིང་ངེད་ཀྱི་ཛ་དྲག་གི་ག་ལབ་དགོས་རེད་ད། གསལ་བསྒྲགས་ཁ་ཤས་ཤིག་ཞུ་ཡ་འདུག་ར་བ། ད་ང་རང་ཚོ་གསུམ་བཅུ་དུས་དྲན་ད་ལན་འདི་ང་རང་ཚོ་ཡུ་རོབ་རྒྱལ་ས་ཧོ་ལན་ལ་ནེ་དར་ལེན་ར་བ། དེ་ལ་ད་ལན་ང་ཚོ་གསུམ་བཅུ་དུས་དྲན་དེ་ཕ་གི་ལ་བྱེད་ཀྱི་ཡོད་རེད། འདི་ཡིན་ཙང་མི་མང་པོ་ཅིག་ད་དུས་ཚོད་ཡོད་ན་འདི་ག་ལ་ཕེབས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར་བ། ད་ང་རང་ཚོ་གསུམ་བཅུ་དུས་དྲན་ད་ལན་དེ་ཐེངས་འདི་ཆགས་ཀྱི་འདུག་བ། ད་ད་ལན་དེ་འདི་ཆགས་ཀྱི་འདུག་དེ་སྐུ་པ་བོད་མིའི་རང་དབང་སྒེར་ལངས་ཐེངས་66པ་ཆགས་ཀྱི་འདུག་ར་བ། ཡུ་རོབ་བོད་རིགས་མི་མང་མཉམ་འབྲེལ་ལས་འགུལ་ཆེན་མོ་ད་འདི་མགྱོགས་པོ་ནས་སྤྱི་ཟླ་གསུམ་པའི་ར་བ། སྤྱི་ཟླ་གསུམ་པའི་གི་ཚེས་པ་10་2025་ལ་ནི་ང་རང་ཚོ་གི་ཡུ་རོབ་ཀྱི་རྒྱལ་ས་ད་ལོ་འདི་ཧོ་ལན་ནེ་དར་ལེན་ལ་གོ་སྒྲིག་བྱེད་ཀྱི་ཡོད་རེད། འདི་ཡིན་ཙང་ཁྱེད་རྣམ་པ་ཚང་མ་དུས་ཚོད་ཡོད་ན་འདི་ཉི་མ་འདི་གཟའ་ཟླ་བ་འཁེལ་གྱི་འདུག་ར་བ། དུས་ཚོད་དེ་བསྟུན་ནས་ཁྱེད་རྣམ་པ་ཕེབས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་འདི་ནི་སུད་སི་ལ་བཞུགས་མཁན་འདྲ་བོ་ཡིན་ན་ར་བ། སུད་སི་ནས་ད་ལྟ་བོད་རིགས་མི་མང་གི་བུ་སི་གྲ་སྒྲིག་བྱས་ཡོད་རེད། ཁྱེད་རྣམ་པ་ཚང་མ་ད་ལྟ་ཚོགས་པ་ཁག་ལ་ཕལ་ཆེར་གསལ་བསྒྲགས་བྱས་ཚར་ཡོད་ཀྱི་རེད། བུ་སི་དེ་ད་ལྟ་ཛུ་རིག་ནས་འགྲོ་གི་འདུག་ར་བ། འོ་འདི་ཞུ་ཡ་ཡིན། འདི་ནང་བཞིན་གྱི་འདི་ལ་ནི་མི་ག་ལབ་དགོས་རེད་ད། ཕ་གི་ལ་བཅར་མཁན་ར་གཙོ་བོ་དེ་ནི་བསྟན་ཆོས་རྒྱ་མཚོ་ལགས་ནི་མོ་ཕེབས་ཀྱི་འདུག་ར་བ། འདི་ནང་བཞིན་སི་པེ་ཤལ་གེ་སི་མང་པོ་ཅིག་ཕེབས་འདུག་རི་ཅར་ཌི་གེ་རི་ཁོང་རང་ཡང་ཕེབས་ཀྱི་ཡོད་ས་རེད། འོ་འདི་འདྲ་འདྲ་བོ་ཞུ་ཡ་ཡིན་ར་བ། ཨ་ནི་ཁྱེད་རྣམ་པ་ཚང་མ་ད་འདི་ཉིན་མོ་འདི་ལ་དངོས་གནས་ཤུགས་རྒྱག་ནས་ཉི་མ་འདི་བསྟུན་བྱས། ཨ་ནི་ད་གསུམ་བཅུ་དུས་དྲན་ད་དེ་དངོས་གནས་གསུམ་འདི་ག་དུས་དུས་ནམ་ཡང་འདི་དྲན་པ་བརྗེད་ཡོད་མ་རེད། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་དུས་ཚོད་བསྟུན་བྱས་ནས་འདི་ག་ལ་མི་གང་མང་མང་ཕ་གི་ལ་ཕེབས་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན་ར་བ། ཨ་ནི་ང་རང་ཁ་ཅིག་དེ་རིང་འདི་བཅར་བ་ཡིན་ཟེར་ན། ཨ་ནི་ངེད་ཀྱི་ད་ལྟ་འདི་གསུམ་བཅུ་དུས་དྲན་འདི་ཁ་ཤས་ཅིག་ད་ཤུགས་ཆེ་ད་ད་ལྟ་ག་རེ་ཟ་ང་ཚོ་སུད་སི་ལ་བཞུགས་མཁན་ཡིན་ན་ཤུགས་ཆེ་ད་ཚོགས་པ་ཁག་ནས་ད་བི་ཌིའོ་འདི་བསྐུར་ཚར་ར་བ། ད་ལན་ང་ལ་བི་ཌིའོ་ཅིག་རག་སོང་ར། དེ་སུད་སི་ལ་བཞུགས་མཁན་ཡུ་རོབ་ཁག་ལ་བཞུགས་མཁན་ཚང་མ་གི་ད་ཚོགས་གཙོ་ཡོད་ར། ཁོང་རྣམ་པས་ཀྱི་གསུང་གི་བཀའ་མོལ་གནང་རྒྱུ་དེ་འདྲ་ཡོད་རེད་ཡོ། འདི་ཁྱེད་རྣམ་པ་འདི་བར་ལ་ཕུལ་གྱི་ཡིན་ར། འདི་འདྲ་འདྲ་བོ་ཅིག་རེད། ད་ཡུ་རོབ་འདི་ད་གལ་ཆེན་པོ་ར། སྐུ་མགྲོན་གཙོ་བོ་འདི་ད་ལྟ་འདི་ཕེབས་ཀྱི་འདུག་བཀའ་བློན་ནོར་འཛིན་སྒྲོལ་མ་ཕེབས་ཀྱི་འདུག་འདི་ནང་བཞིན་གྱི་ཨེ་ནིས་ཧྥི་རི་ཌམ་ལབ་ཞིག་འདུག་ར། ཁོང་རྣམ་པ་མང་པོ་ཅིག་ཕེབས་ཀྱི་ཡོད་ས་རེད་ཡོ། གསུམ་བཅུ་དུས་དྲན་ལ། འོ་འདི་འདྲ་རེད། ད་ཚང་མ་འདི་ག་ལ་གཙོ་བོ་འདི་ག་རེ་ཞུ་ཡ་ཡིན་ཟེར་ན། ད་ང་རང་ཚོ་གི་ད་ལྟ་ཚོགས་པ་ཁག་ལ་རེད། འདི་ནང་བའི་སྒོར་མོ་2་2་འདྲ་བོ་ཅིག་བསྡུ་དགོས་རེད་ཡོ། ཞལ་འདེབས་འདི། འདི་བསྡུ་ཡས་དེ་གཙོ་བོ་འདི་ད་ལས་འགུལ་སྤེལ་ཡས་ཀྱི་འདི་འཛུགས་ཆེད་དུ་རེད། ཁྱེད་རྣམ་པ་ཚང་མ་སྒོར་མོ་2་2་དེ་འདྲ་ཕུལ་མེད་པ་ཡིན་ན་ཚོགས་པ་ཁག་ལ་ཕུལ་ཐུབ་ན་ཡག་པོ་ཡོད་རེད་ཞུ་ཡས་ཡིན་ར། ཚོགས་པ་ཁག་ཤུགས་ཆེ་ད་བསྡུ་རུབ་བྱེད་ཡོད་ཀྱི་རེད། སྒོར་མོ་2་རེ་2་རེ་དེ་ད་འགྲོ་སོང་འདྲ་བོ་དེ་རེད་དོ། ཤུགས་ཆེ་དེ། སྔོན་མ་ང་འགྲོ་བ་ནི་སྒོར་མོ་2་དེ་ག་རེ་བྱེད་དགོས་ན་ཟེར། ད་ལྟ་བསམ་བློ་གཏོང་དུས་སྒོར་མོ་2་2་དེ་ནི་ཡར་མར་འགྲོ་ཡ་གི་ལམ་གྲོན་འགྲོ་སོང་བཏང་ཡ་དང་འདི་ཚོ་ཆེད་དུ་རེད་འདུག་ར། འོ་འདི་འདྲ་རེད། ད་གསུམ་བཅུ་དུས་དྲན་ད་མགྱོགས་པོ་སླེབས་འགྲོ་སླེབས་འགྲོ་འདུག་དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་གྲ་སྒྲིག་བྱས་ནས་ནི་ང་ཚང་མ་རང་བཙན་ལེན་ག་ད་ལན་འདི་ཧོ་ལན་ཨེམ་སི་ཊར་ཌམ་ལ་ཁྱེད་རྣམ་པ་ཚང་མ་དུས་ཚོད་བཏོན་ནས་ཕེབས་རོགས་གནང་ཞུ་ཡ་ཡིན་ར། འདི་སྒང་ལ་ངས་དམིགས་བསལ་ཞེ་དྲག་ཡུན་རིང་པོ་ཞེ་དྲག་མ་ཞུ་ཡ་བྱས། ཨ་ནི་ཁྱེད་རྣམ་པ་གིས་འདི་བར་ལ་ནི་བི་ཌིའོ་ཁོང་རྣམ་པས་ཀྱིས་གསུང་གི་ཧ་ལས་པའི་ཡག་པོ་འདི་གནང་འདུག་ར། འདི་ངས་བར་ལ་ཕུལ་གྱི་ཡིན། ཨ་ནི་ཁྱེད་རྣམ་པ་ཚང་མ་ཨ་ནི་དགོངས་ནས་སྐུ་པར་དུ་གཟིགས་རོགས་གནང་ལབ་ཡ་ར། འོ་འདི་འདྲ་རེད། ད་ལན་ངས་ད་གསུམ་བཅུ་དུས་དྲན་མགྱོགས་པོ། སྤྱི་ཟླ་གསུམ་པ་ད་ད་ལྟ་སྤྱི་ཟླ་གཉིས་པ་གི་ད་ཕལ་ཆེར་ད་རིང་ཏ་རིག་17་ཟིན་ཚར་འདུག་ད་མགྱོགས་པོ་རེད་བ། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་ད་ལྟ་ཁོ་རང་ནས་ཊི་ཀེ་ཊི་གཏོང་ན་གནམ་གྲུ་ཊི་ཀེ་ཊི་དེ་ཚོ་ཁེ་པོ་ཡོད་ས་རེད། ད་ལྟ་ཁོ་རང་སྔ་སང་སང་ཊི་ཀེ་ཊི་གཏོང་བྱས་འོ་འདི་ཞུ་ཡ་ཡིན་འདུག་ཚང་མ་ལ་རྡོག་རྩ་གཅིག་སྒྲིལ་བོད་རྒྱལ་ལོ། དེ་ནི་གཟིགས་གཟིགས་ཕེབས་རོགས་གནང་། ངས་འདི་ཞིག་ཆེད་དུ་རེད་བ། ཨ་ནི་འདི་ནང་བཞིན་གྱི་ཏ་རིག་7་8་11་སྤྱི་ཟླ་གསུམ་པ་ན་འདི་ནས་པྲོ་གྲམ་འདི་འདྲ་མང་པོ་འདུག་ར་བ། འདི་ཕ་གིར་ཁྱེད་རྣམ་པ་བཞུགས་མཁན་དེ་ན་ཡང་ཁ་ཤས་ཉི་མ་ཁ་ཤས་བཞུགས་དགོས་བསམ་ན་ར་བ། ཏ་རིག་7་8་11་ལ་ནི་ཕ་གི་ལ་པྲོ་གྲམ་མང་པོ་འདུག་འདི་ནང་བཞིན་གྱི་འབྲི་དེབ་དེ་འདྲ་ཡོད་ས་རེད་ཡ། དེ་ཚོ་ཁྱབ་བསྒྲགས་བྱས་ལ་སོགས་པ་དེ་ནས་པྲོ་གྲམ་མང་པོ་ཡོད་ས་རེད་ཞུ་ཡ་ཡིན། འོ་འདི་ཞུ་གི་འགྲོ་སོང་། ཁྱེད་རྣམ་པ་ཚང་མ་དེ་ནས་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡིན་འདུག་སྤྱི་ལོ་2025་ལོ་སྤྱི་ཟླ་གསུམ་པའི་ཚེས་པ་10་རེས་གཟའ་ཟླ་བའི་ཉིན་མོ་དེ་ལ་ཡ་ཡོ་རོབ་བོད་རིགས་མི་མང་མཉམ་འབྲེལ་གྱི་ཐོག་ནས་ཨ་ནི་བོད་མི་རང་དབང་སྒེར་ལངས་གསུམ་བཅུ་དུས་དྲན་ཐེངས་66པ་དེ་ཨ་ནི་ནེ་དར་ལེན་ཌི་གྲོང་ཁྱེར་ཧེ་གི་ལ་ཡ་ཚོགས་རྒྱུ་གཏན་འཁེལ་ཆགས་བསྡད་ཡོད། ཨ་ནི་དེ་ག་ནང་བཞིན་ང་ཚོ་ད་ལོ་གསུམ་བཅུ་གཞི་རྒྱ་ཆེ་བའི་ལས་འགུལ་གསུམ་བཅུ་དུས་དྲན་འདིའི་ཐོག་ལ་ཡ་ཨ་ནི་ཤ་རུས་གདུང་རྒྱུད་གཅིག་ལ་ཆད་པའི་བོད་རིགས་སྤུན་ཟླ་ཚང་མ་གི་རང་གིས་རང་ཁུར་བྱེད་པའི་ཐོག་ནས་ཨ་ནི་མཉམ་ཞུགས་ཤུགས་ཆེན་པོ་གནང་དགོས་ཡ་དེ་ཧ་ལས་པ་གལ་ཆེན་པོ་རེད། ཨ་ནི་དེ་ག་ནང་བཞིན་ང་ཚོ་དགྲ་བོ་རྒྱ་ནག་དམར་གཞུང་གི་ཨ་ནི་གནོན་ཤུགས་དང་ཨ་ནི་ཁོང་ཚོ་གི་དྲིལ་བསྒྲགས་ལོག་པའི་དབང་དུ་མ་སོང་བ། ཨ་ནི་ངེས་པར་དུ་ང་ཚོ་ད་རེས་གསུམ་བཅུའི་དུས་དྲན་གྱི་ཐེངས་66པའི་ལས་འགུལ་དེའི་ཐོག་ལ་ཡ་ཨ་ནི་རྒྱ་ནག་དམར་གཞུང་ལ་རྣམ་འགྱུར་དང་བརྡ་ལན་ཤུགས་ཆེན་པོ་ཅིག་སྤྲད་དགོས་ཡ་དང་ང་ཚོ་སྐབས་ཐོག་སྐབས་སུ་བབས་པའི་གི་འོས་འགན་ཁོ་ན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེའི་ཐོག་ལ་ཡ་ཨ་ནི་བསྐྱར་དུ་ཡོ་རོབ་ས་གནས་སུ་ཡོད་པའི་རྒྱ་ཆེ་བོད་རིགས་སྤུན་ཟླ་རྣམ་པ་ཚོ་ཚང་མ་གི་ཨ་ནི་འགན་ཁུར་ཡི་ཐོག་ནས་ངེས་པར་དུ་མཉམ་ཞུགས་གནང་རོགས་གནང་ཟེར་རེ་བ་དང་འབོད་སྐུལ་ཞུ་གི་ཡོད། ཨ་ནི་ང་ཚོ་བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་གྱི་རྣམ་པ་ཐོག་ནས་རྣམ་འགྱུར་སྟོན་དགོས་དེ་ཧ་ལས་པ་གལ་ཆེན་པོ་རེད། ཐུགས་རྗེ་གནང་། བོད་རྒྱལ་ལོ། ཡུ་རོབ་ནང་མཉམ་འབྲེལ་གྱི་བོད་མི་སྒེར་ལངས་གསུམ་བཅུ་དུས་དྲན་ཐེངས་66གཞི་རྒྱ་ཆེན་པོའི་ལས་འགུལ་རེས་གཟའ་ཟླ་བ་ཉིན་ཕྱི་ཟླ་གསུམ་པའི་གི་ཏ་རིག་10་2025ནེ་ཐར་ལན་གྱི་གྲོང་ཁྱེར་ཌེན་ཧག་ལ་གཏན་འཁེལ་བྱས། ཤར་དུང་ཕྱུར་11ནས་ཆད་པའི་ཡུ་རོབ་ཀྱི་གནས་བཞུགས་བོད་མི་ཡོངས་ལ་ལས་འགུལ་དེ་ལ་གལ་ཆེ་གལ་གནད་ནས་མཉམ་ཞུགས་གང་མང་ཞིག་གནང་རོགས་གནང་། ཐུགས་རྗེ་ཆེ། བོད་རྒྱལ་ལོ། ད་ལོའི་ཡུ་རོབ་ཡོངས་ཀྱི་གཞི་རྒྱ་ཆེ་བའི་བོད་མིའི་རང་དབང་སྒེར་ལངས་ཐེངས་66དེ་ནེ་ཐར་ལན་གྱི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་ཐོག་ཕྱི་ལོ་2025ཟླ་བ་3པའི་ཚེས་པ་10ཉིན་ནེ་ཐར་ལན་གྱི་རྒྱལ་ས་ཌེན་ཧག་ཏུ་སྲུང་བརྩི་བྱེད་དགོས་པ་རེད། ཉི་མ་འདི་ང་ཚོའི་གི་དྲན་གསོའི་ཉི་མ་ཙམ་མ་ཡིན་པར་1959ནས་བཟུང་བོད་དེ་ཁྲིམས་འགལ་ཐོག་རྒྱ་དམར་གྱིས་བཙན་བཟུང་བྱས་རྗེས་དེ་ལ་ངོ་རྒོལ་བྱེད་མཁན་བོད་ཀྱི་དཔའ་བོ་དཔའ་མོ་རྣམས་དང་ད་ག་ནང་བཞིན་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་གཅེས་པའི་ལུས་སྲོག་ཀྱང་མེ་མཆོད་དུ་འབུལ་མཁན་དཔའ་བོ་དཔའ་མོ་རྣམས་ཀྱི་སྙིང་སྟོབས་ལ་གུས་བཀུར་བྱེད་རྒྱུའི་ཉི་མ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་ཕྱི་རྒྱལ་ཡུལ་གྲུ་གང་དུ་བཞུགས་པའི་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་ངང་ནས་བོད་ནང་རྒྱ་དམར་ཀླ་ཀློའི་གདུག་རྩུབ་འོག་ཏུ་ཉིན་མོ་འཁྱོལ་ཡང་མཚན་མོ་འཁྱོལ་དཀའ་བའི་བོད་ཀྱི་དཔའ་བོ་དཔའ་མོ་རྣམས་ཀྱི་དཀའ་སྡུག་ལ་གདུང་སེམས་མཉམ་སྐྱེད་ངང་ནས་ང་ཚོའི་ནུས་པ་མཉམ་སྤུངས་ཐོག་བོད་དོན་བདེན་མཐའ་གསལ་ཐབས་སུ་འཐབ་རྩོད་མུ་མཐུད་ནས་བྱེད་རྒྱུ་ཡིན་པས། ད་ལོའི་ཡུ་རོབ་ཡོངས་ཀྱི་གཞི་རྒྱ་ཆེ་བའི་བོད་མིའི་རང་དབང་སྒེར་ལངས་ཀྱི་ལས་འགུལ་དེ་ལ་ཡུ་རོབ་ས་ཕྱོགས་གང་དུ་ཡོད་པའི་བོད་མི་ཚང་མས་མ་བརྗེད་པའི་ཐོག་ནས་དང་དུ་བླངས་བྱས་མཉམ་ཞུགས་གནང་ཐུབ་པའི་རེ་བ་དང་འབོད་སྐུལ་ཞུ་རྒྱུ་ཡིན། བོད་རྒྱལ་ལོ། ཨ་ནི་ད་ལོ་ཡུ་རོབ་སྤྱི་མཐུན་ཚོགས་པ་ཁག་གིས་ཨ་ནི་གསུམ་བཅུའི་དུས་དྲན་ཐེངས་66པ་དེ་ཡུ་རོབ་བོད་དང་མཉམ་དུ་ཡོད་ཞེས་པ་དེ་ཨ་ནི་ནེ་ཐར་ལན་གྱི་རྒྱལ་ཁབ་ཀྱི་གྲོང་ཁྱེར་ཧེག་ལ་སྤེལ་ཡ་གཏན་འཁེལ་འདུག་ཨ་ནི་ཧེག་ནི་ས་ཆ་གལ་ཆེན་པོ་ཞིག་རེད། ཨ་ནི་ཧེག་ནི་ཨ་ནི་ཞི་བདེ་དང་དྲང་བདེན་གྱི་གྲོང་ཁྱེར་རེད། དེ་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ཁང་ཡོད་ས། ཨ་ནི་དེ་ག་ནང་བཞིན་འཛམ་བུ་གླིང་རྒྱལ་ཁབ་ཁག་གི་ཨ་ནི་གཞུང་ཚབ་ཡོད་ས། ཨ་ནི་ཌཆ་གི་གཞུང་ཡོད་ས་ཅིག་གནད་འགག་ཆེན་པོ་ཆགས་བསྡད་རེད། ཨ་ནི་དེ་ཡང་བཞིན་ནེ་ཐར་ལན་ད་ལྟ་གསུམ་བཅུའི་དུས་དྲན་གོ་སྒྲིག་ཚོགས་ཆུང་ནས་ཨ་ནི་ཉིན་མོ་དེ་ལ་ཨ་ནི་མི་སྣ་གྲགས་ཅན་མང་པོ་ཅིག་གདན་འདྲེན་ཞུས་འདུག་ཨ་ནི་དེ་ག་ནང་བཞིན་དེ་1959ལ་བོད་ནང་རྒྱ་མིས་བཙན་འཛུལ་བྱས་པ་རེད། ཨ་ནི་དེའི་སྐབས་སུ་ཨ་ནི་བོད་པ་མང་པོ་ཅིག་དམར་གསོད་བཏང་ཡ་དང་ཨ་ནི་དེ་ནང་བཞིན་བཙོན་ལ་བཅུག་ཡས། ཨ་ནི་ཁོ་དགོན་པ་དང་སློབ་གྲྭ་དང་དེ་མང་པོ་ཞིག་གཏོར་བཤིག་བཏང་དེ་འདྲ་བྱས་ཡོད་རེད། བྱས་ཙང་ང་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་ང་རང་འབོད་སྐུལ་ཞུ་ཡས་དེ་ད་རེས་གསུམ་བཅུའི་དུས་དྲན་དེ་ལ་ཨ་ནི་བོད་མི་ད་ཡིན་ད་ཡིན་ཨ་ནི་སོ་སོའི་གྲོགས་པོ་གྲོགས་མོ་ཨ་ནི་ཕྱི་རྒྱལ་མི་རིགས་གང་མང་ཅིག་མཉམ་ཞུགས་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡིན། ཐུགས་རྗེ་ཆེ། ཡོ་རོབ་བོད་རིགས་མི་མང་མཉམ་འབྲེལ་ཐོག་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་66པ་གཞི་རྒྱ་ཆེ་བའི་ལས་འགུལ། ནེ་ཐར་ལན་གྱི་གྲོང་ཁྱེར་ཧག་ཏུ་སྤྱི་ཟླ་3པའི་ཚེས་10རེས་གཟའ་ཟླ་བའི་ཞོགས་པ་ནས་བྱེད་རྒྱུ་གཏན་འཁེལ་ཡོད་པས། ཤར་རི་དུང་ཕྱུར་གཅིག་ལས་ཆད་པའི་བོད་རིགས་མི་མང་རྣམ་པ་ཚང་མས་རང་འགན་རང་འཁུར་གྱི་ཐོག་ནས་ངེས་པར་དུ་མཉམ་ཞུགས་གནང་རོགས་གནང་། བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས། ང་ཚོ་བོད་རིགས་ཚོས་མངོན་འདོད་དང་གཏན་གྱི་འདུན་མ། བོད་དོན་བདེན་མཐའ་གསལ་བའི་སླད་དུ། བོད་རིགས་ཡོངས་རྫོགས་ནས་ཆིག་སྒྲིལ་དང་ནུས་པ་མཉམ་སྤུངས་ཀྱི་སྒོ་ནས་ཚང་མས་ཡར་ལོངས་ཤོག་ལོངས་ཤོག་ལོངས་ཤོག་བོད་རྒྱལ་གྱུར་ཅིག་ཨ་ནི་ད་ལོའི་ང་རང་ཚོ་བོད་མིའི་སྒེར་ལངས་གསུམ་བཅུ་དུས་དྲན་ཐེངས་66དེ། ཨ་ནི་ས་གནས་ནེ་ཐར་ལན་གྱི་གྲོང་ཁྱེར་ཧེག་ཟེར་ས་ཆ་དེ་ལ་ཡ། ཨ་ནི་ས་གནས་བོད་རིགས་ཚོགས་པའི་གི་གོ་སྒྲིག་གནང་ཤག་ཨ་ནི་དེ་ལ་ཡ་ང་རང་ཚོ་ཡུ་རོབ་ནང་ལོགས་ལ་ཡ་ད་ས་ཕྱོགས་ག་པར་བཞུགས་ཡོད་ནའི་བོད་རིགས་ཆ་ཚང་ལོ་སོ་སོའི་འགན་བཞེས་བྱས། ད་ལན་དེ་ལ་ཡ་དམིགས་བསལ་སོ་སོའི་དུས་ཚོད་བཏང་བྱས་ཨ་ནི་གསུམ་བཅུ་དུས་དྲན་ལ་ཡ་ངེས་པར་དུ་མཉམ་ཞུགས་གནང་རོགས་གནང་། ཐུགས་རྗེ་གནང་། བོད་རྒྱལ་ལོ། འདི་ལོ་ཡུ་རོབ་བོད་རིགས་མི་མང་གི་རང་དབང་སྒེར་ལངས་གསུམ་བཅུ་དུས་དྲན་ཐེངས་66་པའི་གཞི་རྒྱ་ཆེ་བའི་ལས་འགུལ་ནེ་དར་ལན་གྲོང་ཁྱེར་ཧེག་ལ་རེས་གཟའ་ཟླ་བའི་ཉིན་གཏན་འཁེལ་ཡོད་པའི་ཤ་རུས་གདུང་རྒྱུད་གཅིག་ལས་ཆད་པའི་བོད་རིགས་སྤུན་ཟླ་རྣམ་པས་རང་འགན་རང་འཁུར་གྱི་ཐོག་ནས་མཉམ་ཞུགས་ངེས་པར་དུ་གནང་རོགས་གནང་། བོད་རྒྱལ་ལོ། ད་ལོ་ང་ཚོའི་གསུམ་བཅུ་དུས་དྲན་ཐེངས་66་པ་དེ་ཨ་ནི་ས་གནས་ནེ་དར་ལན་རྒྱལ་ས་ཧག་ནང་ཚོགས་གནང་དགོས་ས་རེད། དེ་ལ་ཡང་ཨ་ནི་ཡུ་རོབ་རྒྱལ་ཁབ་ཁག་ཚོ་ནས་མི་མང་གང་མང་མང་མཉམ་ཞུགས་གནང་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ཐུགས་རྗེ་གནང་། བོད་རྒྱལ་ལོ། ད་ལྟ་ཉི་མ་ཁ་ཤས་ཀྱི་རྗེས་ལ་ད་ལོ་གི་གསུམ་བཅུའི་དུས་དྲན་དེ་སླེབས་ཡོང་གི་རེད། བྱས་ཙང་ད་ལོ་གི་གསུམ་བཅུའི་དུས་དྲན་འདྲ་བོ་ཅིག་ཡིན་ན། ད་ལྟ་ཡུ་རོབ་ནང་གི་ད་ལྟ་གཞི་རྒྱ་ཆེ་ཤོས་ཀྱི་གསུམ་བཅུའི་དུས་དྲན་དེ་ད་ལྟ་གི་ནེ་དར་ལན་གྱི་གྲོང་ཁྱེར་ད་ཧེག་ལ་ད་ལྟ་ལས་འགུལ་དེ་སྤེལ་ཡ་རེད། བྱས་ཙང་ཨ་ནི་ཉི་མ་དེ་ལ་ཨ་ནི་རྣམ་པ་ཚོ་སོ་སོ་གི་ལས་དོན་དེ་ཕར་བསྐྱུར་རྗེས། བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་དོན་དུ་ཨ་ནི་ལས་འགུལ་དེ་ལ་མཉམ་ཞུགས་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། རྣམ་པ་ཚོ་མཁྱེན་གྱི་རེད། རྩ་བའི་ང་རང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཞིག་རེད་མ་གཏོགས། ཅིག་དཔལ་འབྱོར་གྱི་སྐྱབས་བཅོལ་བ་དང་ཨ་ནི་ད་ག་ནང་བཞིན་ཁོར་ཡུག་གི་སྐྱབས་བཅོལ་བ། ཨ་ནི་ད་ག་ནང་བཞིན་ང་ཚོ་ཆོས་ལུགས་ཀྱི་སྐྱབས་བཅོལ་བ་དེ་འདྲ་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་ད་རེས་ཀྱི་གཞི་རྒྱ་ཆེ་ཤོས་ཀྱི་ལས་འགུལ་འདི་ལ་མཉམ་ཞུགས་གནང་རོགས་གནང་ཞེས་འབོད་སྐུལ་ནན་པོ་བྱས་ནས་ཞུ་ཡ་ཡིན། བོད་རྒྱལ་ལོ།